ལས་ཚང་མ་ལོ་ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་རིང་གི་བརྙན་ཐུང་འདི་ད་ང་མགྱོགས་པོ་མགྱོགས་པོ་བཟོ་གི་ཡོད་ར། ང་བསམ་བློ་ཞེ་པོ་བཏང་ཡིན་པ་ཡ། ད་ལྟ་ང་ཚོ་གི་WhatsApp་ནང་ལོགས་ལ་ཁ་ལོར་འཕྲིན་ཐུང་ཅིག་ཁྱབ་བསྡད་འདུག་ཡ། Google Pay་ནང་ལོགས་ལ་ད་ལྟ་དེ་འདྲའི་རྟགས་དེ་འདྲ་ཡོད་རྒྱུ་ཅིག་མནན་ན་དངུལ་གང་ཚ་འཐེན་གྱི་འདུག་ལབ། सर, फैमिली के सभी का जय हिंद सर, जय हिंद साहब। सर, मैं जो स्क्रीनशॉट भेजा मैंने, ये स्क्रीनशॉट गूगल पे से मैंने निकाला था। जैसे कि किसी का पे करने के लिए जाते हैं हम, तो वो उसका नाम या स्कैनर आईडी से हमने क्यूआर कोड को स्कैन करके हम पेमेंट करते हैं। तो अचानक दो दिन से ये आ रहा था, छोटा सा एक हार्ट टाइप का एक फोटोज, दोनों आदमी हैंड शेकिंग करते हुए। इसके ऊपर गलती से टच मत करना, ये रियलिटी है। बाकी न्यूज़ जैसा आप इसको मजाक और फेक नहीं समझना। इसके ऊपर टच करोगे, आपको जीपे के अंदर जितनी अकाउंट के ऊपर पेमेंट है, वो पूरी की पूरी ड्राई हो जाएगा। ये प्रैक्टिकल करके देख लिया बंदा भी, जो 1000 रुपये जो रखा था, लेकिन आप अगर मेन अकाउंट से लिंक जुड़ा हुआ, वो पूरी की पूरी ड्राई कर लेगा। आपको कोई ज़रूरत नहीं है, एपीके फाइल आएगा या 915 से आपको ओटीपी मांगेगा, कुछ नहीं मांगेगा ये। जैसे लेते हैं आपको ओटीपी भी वगैरह बिल्कुल नहीं आएगा आपका, एकदम आपका अकाउंट से बिल्कुल ड्राई हो जाएगा सर, ध्यान रखना। और किसी का भी आप चाहते हो ये शेयर करना है, इसको स्क्रीनशॉट को भी आप शेयर कर लो, आपको दोस्त को, फैमिली मेम्बर को और जो स्टाफ को जो भी कहीं काम कर रहे हैं या वहाँ पर नेट कनेक्शन भी नहीं है, उनको वर्बली फ़ोन करके भी बता सकते हो आप। जय हिंद sir, thank you. ཅིག་ད་འདི་བཀྲམ་མཁན་འདི་རྒྱ་གར་རེད་ཤག་ད། ང་ལ་ཡང་སླེབས་སོང་། མི་མང་པོ་ཅིག་གིས་ཕོར་ཝར་བྱས་ནས་ང་རང་ལ་ཡང་ད་འབྱོར་སོང་། འདི་དང་ཤོས་འབྱོར་བ་དེ་ར་ངའི་བསམ་བློ་དང་ཤོས་ག་རེ་འཁོར་སོང་ལབ་ན། ཡོ། འདི་ད་ཕི་ཅར་སི་གསར་པ་འདི་Google Pay་ཁོ་རང་གིས་བཟོས་རྒྱུ་རེད། འདི་མནན་པ་ད་དངུལ་ད་ག་ལོར་འཐེན་གྱི་འདུག་ལབ་ན་ད་ཡང་ཏིས་འཇོག་ཚ་བོ་འགྲོ་ཡ་ཁྱད་མཚར་བོ་འགྲོ་ཚོར་སོང་ད། འདི་སོང་ཙང་ད་ད་ལྟ་འདི་འཕྲིན་ཐུང་ཁྱབ་བསྡད་རྒྱུ་འདི་བདེན་པ་རེད་མ་རེད་ལབ་ཡ་བརྗོད་ར། འདི་ང་ཚོ་ངོས་ནས་ཞིབ་འཇུག་བྱེད་དགོས་རེད་བསམ་གྱི་འདུག་ར། ངེད་ཀྱིས་ད་ལྟ་ད་ཞིབ་འཇུག་བྱེད་པའི་སྐད་ཆ་རེད། ཞིབ་འཇུག་བྱེད་ག་བ་ག་ས་ལ་ལྟ། ཨ་ནི་དངོས་དུས་ཙམ་པ་ལ་འདི་དངོས་གནས་རེད་འདུག་ལབ་ན། འདི་ད་ག་རྫུན་མ་རེད་ཤག་ཡ། བདེན་པ་མ་རེད་ཤག་ལབ་ར། ད་ད་ལྟ་Google Pay་གི་ཕི་ཅར་གསར་པ་ཅིག་བཏོན་འདུག་ཡ། ད་ལྟ་ཧེན་ཤེག་འདྲ་ཅིག་ཡ། འདི་ལ་འདི་ཁོ་རང་ཚོ་ཨོ་ཕི་ཤལ་ཕི་ཅར་སི་རེད་ཤག་ད་འདི་ཨེ་འདྲས་ག་ལོར་Google Pay་ཁོ་རང་གིས་བཏོན་རྒྱུ་རེད་ཤག་ར་ཡ། འདི་ལ་UPI Circle བི་ལབ་ཀྱི་འདུག་ཡ། ད་འདི་གཙོ་བོ་ཁོ་ཚོ་གིས་བཏོན་དགོས་ཡ་གི་རྒྱུ་མཚན་ག་རེ་ཞིག་ལབ་ན། དཔེར་ཆ་བཞག་ན་ད་སོ་སོ་ཕ་མ་གིས་སྤུ་གུ་ལ་པོ་ཀེཊ་མ་ནི། ནམ་རྒྱུན་དུ་ད་དེང་སང་ཚང་མ་ཨོན་ལའིན་རེད་འདུག་ཡ། དྲ་ཐོག་ནས་ཡིན་དུས་ཙམ་པ་ལ། ད་ངེད་ཀྱིས་དཔེར་ཆ་བཞག་ན་ད་ངེད་ཀྱིས་ང་རང་སྤུ་གུ་ལ་ནམ་རྒྱུན་པོ་ཀེཊ་མ་ནི་སྤྲད་ཀྱི་ཡོད་ན། པོ་ཀེཊ་མ་ནི་སྒོར་མོ་5000་སྤྲད་ཀྱི་ཡོད་རེད་ད་ཟླ་བ་ལ་ཡ། ད་འདི་Google Pay་འདི་གི་ད་ལྟ་ཕི་ཅར་གསར་པ་ཞིག་འདུག་འོ་འདི་བེད་སྤྱོད་བྱས་ནས། ཡིན་ནའི་སོ་སོ་ལི་མིཊ་སེཊ་བྱས་འདུག་ད་དཔེར་ཆ་བཞག་ན་ད་ངའི་སྤུ་གུ་དེ་ནས་སྒོར་མོ་5000་བེད་སྤྱོད་བཏང་ཆོག་གི་རེད། 5000་རྗེས་ལ་ནི་ཆོག་མཆན་ཡོད་མ་རེད་ལབ་ཅོ། སོ་སོ་སེཊ་བྱས་འདུག་ར། ཕར་ཕྱོགས་ནས་སྤུ་གུ་དེ་ཐག་རིང་པོ་ད་རྒྱ་གར་ནང་ལོགས་ལ་ཐག་རིང་པོ་ག་བ་ཡོད་ནའི། ད་དཔེར་ཆ་བཞག་ན་སྤུ་གུ་དེ་གི་ད་ཅ་ལག་ཅིག་ཉོ་རྒྱུ་ཡོད་ན། ཨ་ནི་སི་ཀེན་བྱས། སི་ཀེན་བྱས་ནས། ད་དེ་པེ་ཤ་དེ་དངུལ་དེ་སྤུ་གུ་དེ་ལ་བཏང་གི་ཡིན་བཏང་གི་མེད་སོ་སོ་ལ་སླེབས་འདུག་ད་ང་ཚོ་ནམ་རྒྱུན་སླེབས་ཀྱི་ཡོད། ཨེ་པུ་རུབ་དང་ཌི་ཀི་ལའིན་སླེབས་ཀྱི་ཡོད། དེ་ལས་ཨེ་པུ་རུབ་བྱས་ན་ཨ་ནི་ཕར་ཕྱོགས་ལ་པེ་ཤ་འགྲོ་གི་འདུག་པེ་ཤ་འཐེན་ས་དེ་ཨེ་ཀའུན་ཊི་དོ་བདག་སོ་སོ། ང་ཨ་མ་ཡིན་ན་ངེད་ཀྱི་དངུལ་ནས་འཐེན། བེད་སྤྱོད་བཏང་མཁན་དེ་སྤུ་གུ། འོ་དེ་འདྲ་འགྲོ་རེད་ཤག་ཕི་ཅར་སི་འདི་ར་གསར་པ་འདི་ད་ལོ་གསར་པ་རེད་འདུག་ཡ། འོ་དེ་འདྲ་འགྲོ་བེད་སྤྱོད་ཨེ་འདྲ་འགྲོ་རེད་ཤག་ད་དཔེར་ཆ་སོ་སོ་སྤུན་ཀྱག་ལ་དངུལ་བཏང་ད་ཅིག་སྤྲད་ཀྱི་ཡོད་ན། ད་མེན་ཨེབ་དེ་གི་མིང་ཁོ་རང་པོ་ཀེཊ་མ་ནི་རོ་ཅིག་བཞག་དོ། ད་འདི་བེད་སྤྱོད་འོ་འདྲ་འགྲོ་ཞིག་བཏང་ང་ཡིན་ས་རེད། ར་འདི་ག་རེ་ཞིག་ལབ་ན་ར་འདི་དངུལ་བེད་སྤྱོད་བཏང་ས་གི་སྡིངས་ཆ་འདྲ་བོ་ཅིག་རེད་ཤག་ར་ཡ། ད་དཔེར་ཆ་བཞག་ན་ནང་མི་གཅིག་ལ་ད་ཟླ་བ་འདི་ལ་སྒོར་མོ་10000་འགྲོ་སོང་བཏང་ཡ་ཡོད་ན། ཨ་ནི་པ་རའི་མ་རི་ཨེ་ཀའུན་ཊི་ལབ་ར་མེན་དངུལ་འདི་ཨེ་ཀའུན་ཊི་གཅིག་ནང་ལ་བཞག་ཨ་ནི་བེད་སྤྱོད་བཏང་མཁན་དེ་ངའི་ཁྱོ་ག་བཏང་ཡོད། ངའི་སྤུ་གུ་བཏང་ཡོད་ན་ངའི་བཏང་རྒྱུ་ཡོད་ན་ད་ག་རང་ནས་འཐེན། ཨ་ནི་ཨེགས་ལི་མིཊ་འདི་ཏག་ཏག་བཞག་ཡ་ཅོ། ཟླ་བ་གཅིག་ལ་10000་ལས་ལྷག་འགྲོ་སོང་བཏང་ཆོག་གོ་མ་རེད་ད། འོ་དེ་འདྲ་འགྲོ་རེད་ཤག་ད་གོ་ཚོད་ས། འོ་དེ་འདྲ་འདྲ་བོ་གི་ཆེད་དུ་བཟོས་རྒྱུ་རེད་ཤག་ར། དེ་རྫུན་མ་རེད་འདུག་ལབ་ན་རྫུན་མ་མ་རེད་ཤག་ད་ཡང་སོ་སོ་གཟབ་གཟབ་བྱེད་གལ་ཆེན་པོ་རེད། ད་ངའི་སེམས་པ་ལ་རེད་ད། ཕར་ཕྱོགས་དེ་མི་དེ་གི་ད་དེ་ལ་མནན་པ་ད་དངུལ་ ངའི་དངུལ་གང་ས་འཐེན་སོང་ལབ་འདུག་ཡ། ཁོ་རང་ལ་ར་ངོ་ཤེས་པ་འདྲ་བོ་ཡང་ན་ནང་ལོགས་གཅིག་གིས་མགོ་སྐོར་བཏང་རེད་བསམ་གི་འདུག་ཡ། ང་རང་འོ་འདྲ་བསམ་སོང་། ངའི་རོགས་པ་ལ་ལབ་ཡིན་པ་ད་རིང་། ཁ་ཤས་ནི་ད་ཁོ་སྤུ་གུ་འདྲ་བོ་ཅིག་ཡོད་ན་ད་སྤུ་གུ་ཆེན་པོ་འདྲ་བོ་ཡིན་ན་སྤུ་གུ་མགོ་ཚོས་མཁན་འདྲ་བོ་ཡིན་ན་ད་སྤུ་གུ་འདི་ཁོ་རང་པཱ་ལགས་ཀྱི་ཁ་པར་འཁྱེར། ཁོ་རང་ཁ་པར་འཁྱེར། འདི་ནང་ལོགས་སི་ཀེ་ནར་འདི་ད་ནང་ལོགས་མནན་ད་ར་སི་ཀེ་ནར་ཅིག་སླེབས། སི་ཀེ་ནར་འདི་ཕར་ཕྱོགས་སྤུ་གུ་འདི་ག་ཞིག་འདི་ག་འདི་བཞག་ཨེ་པུ་རུབ་བྱེད་བྱེད་ན་ཨ་ནི་པཱ་ལགས་འདི་དངུལ་འཐེན་གི་ར་ཡ། འོ་འདི་འདྲའི་འདྲ་བོ་འཐེན། ཨ་ནི་ཁོ་སེམས་པ་ལ་བེད་གུ་གལ་པེ་གི་མགོ་ཏོ་ཡོད་བསམ་ཡ་ཅོ། འོ་འདྲ་རེད་བསམ་གི་འདུག་ཡ། ང་རང་སེམས་པ་ལ་ཁོ་རང་ད་དགའ་བོ་ཉེ་བོ་ཅིག་གི་ད་ཕྲ་མ་ཕྲ་རེད་འདྲ་བོ་ཅིག་ང་རང་འོ་འདྲ་འདྲ་བསམ་ཚུལ་འོ་འདྲ་ཅིག་གིས། གལ་སྲིད་སི་ཀེམ་ཡིན་ན་ར་གུ་གལ་པེ་ཁོ་རང་གི་འདི་ཕི་ཅར་གསར་པ་སྟོན་གི་མ་ར་ཡ། དེ་ད་བསམ་བློ་བཏང་ང་ར་དངོས་གནས་བྱས་ན། ང་ལ་ཡི་མེ་སེ་ཇི་དེ་ཨེ་འདྲ་མང་པོ་ཕོར་ཝར་ལས་ཡོད་མང་པོ་མཉམ་ལ་ཡི་ད་འདི་གུ་རུབ་ནང་ད་འདི་སི་ཀེམ་རེད་ལབ་ཡི་འདུག་ད་གཟབ་གཟབ་བྱེད། འོ་འདྲ་ལབ་དེ་ཤ་འོ་ཅི་ང་བརྙན་ཐུང་འདི་ར་བཟོ་ངེས་འགྲོ་ས་ཡ། ད་བཟོས་ན་འགྲིག་ཡོད་ན་མེད་ན་ཧང་མ་ས། ངས་ཞིབ་འཇུག་བྱས་མེད་ལ་ནི་ངས་ཞིབ་འཇུག་བྱས། ངེད་ཀྱི་གུ་གལ་ནང་ལ་ལྟ་ཡིན། ཅེཊ་ཇི་པི་ཊི་ལ་སྐད་ཆ་དྲིས་ཡིན། ཨ་ནི་ཁ་ལོར་ཅིག་ཡ། ཞིབ་འཇུག་ད་གཏིང་ཟབ་པོ་ག་ཚོད་ཆགས་ཡོད་ན་མེད་ན་ཧང་མ་ས་ད་ར། ཡིན་ནའི་སོ་སོ་ཀླད་པ་གཡོ་ཡར་དོ་ཡ། གུ་གལ་པེ་ཁོ་རང་གི་ཕི་ཅར་གསར་པ་ཅིག་སྤྲད་རེད། འདི་མནན་པ་ད་པེ་ཤ་འཐེན་ན་ཨ་ནི་གུ་གལ་པེ་ཁོ་རང་གྱོང་ར་ཡི་ར་དངོས་གནས་བྱས་ན་མ་རེད། ང་འོ་འདྲ་བསམ་བློ་འཁོར་ཟེར་ར། འོ་བྱས་ན་ང་བརྙན་ཐུང་འདི་བཟོ་ངེས་འགྲོ་ས་ཡ་ད་རིང་། ཨ་ནི་མདོར་བསྡུས་ན་ད་ང་ག་ལ་ཡ་ལབ་ན་ད་ལྟ་འདི་ཕི་ཅར་གསར་པ་ཞིག་འདུག་འོ་འདི་སི་ཀེམ་རྫུན་མ་ཕེག་ལབ་ཀྱི་ར། འོ་འདི་མ་རེད་ལབ་ཅོ། འདི་ནང་ངའི་རོགས་པ་ནང་ཡོད་ལབ། ད་འདི་ལག་པ་འདི་ད་ང་ལ་འདུག་ལབ། ད་འདི་ང་མནན་པ་ཞིག་འདུག་ལབ་དེ་ཤ་ད་རིང་ངས་མནན་ག་ཚང་མ་ལྟ་ཡིན་པ། དངུལ་འཐེན་མ་སི་ག་གོ་བྱེད་མ་སི་ར། ད་བྱིང་མ་ར་ད་བསམ་ན་གུ་གལ་པེ་ཁོ་རང་གི་ཕི་ཅར་གསར་པ་འདི་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་ན་ག་པར་འཐེན་གྱི་རེད་ད། འོ་འདི་ལབ་ཡིན། ཨ་ནི་ད་ད་ལྟ་ང་ཚོ་མི་ལབ་དེ་ར་སྙིང་རྗེ་གཅིག་ཕོར་ཝར་ཌི་མེ་སེ་ཇི་ཅིག་སླེབས་པ་དང་ལམ་སང་འདི་ད་ཡིན་ཤག་ཤག་ཙིན་ད་ཡོད་བཀྲམ་བསྡད་ཅོ། ད་ད་ལྟ་འདི་འདྲ་བོ་ཡིན་ན་རྫུན་མ་རེད་ཤག་ལབ་ར། འདི་ལག་པ་འདི་ཤེག་བྱེད་ཀྱི་འདི་ལ་གནས་མལ་དུ་ཞེ་པོ་མི་འདུག་རྣམ་པ་ཚོ། ཨ་ནི་ཡིན་ན་ཡང་ད་ཡང་སོ་སོ་གི་ཁ་ལ་བར་ད་དགའ་བོ་ཉེ་བོ་ད་ག་རེ་ཡིན་ནའི་ད་ཁ་པར་འདི་སྤྲད་དུས་གཟབ་གཟབ་བྱེད་ར་ཡ། ད་ཡང་འདི་མནན་ནས་ཁོ་རང་ཕར་ཕྱོགས་འདི་གི་སི་ཀེ་ནར་འདི་སི་ཀེན་བྱེད། དངུལ་འདི་ནས་བཏང་འདི་ནས་ཨེག་སེབ་བྱེད་འདི་འདྲ་བྱེད་ན་ཡང་དངུལ་འཐེན་ཡིན་པ་ར། འདི་མ་གཞི་གཞན་པ་འདི་མནན་པ་དང་དངུལ་ཁ་ལ་བར་སྟོང་པ་ཆགས་ཡ་ད་འདི་འདྲ་ག་རེ་སྐུ་ཅི་མི་འདུག་ལགས་སོ་རྣམ་པ་ཚོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།